ཡ། ད་ང་རང་ཚོ་གངས་ཅན་པ། ཨ་ནི་མཆེད་གྲོགས་རྒན་བྱིས་ཕོ་མོ་ལྷན་རྒྱས་ལ། ད་ང་ཚོ་དེ་ཁྱུག་ཙམ་ཐུག་ཡ་གོ་སྐབས་བྱུང་བ་རེད། ཞེ་དྲག་དགའ་པོ་བྱུང་། ང་ཚོ་ད་བཙན་བྱོལ་བ་ཆགས་ནས་ལོ་55ལྷག་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ང་ཚོ་གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེའི་དེ་གི་དངོས་གནས་དྲང་གནས་ཀྱི་ད་ལྷག་བསམ་སྙིང་སྟོབས་འགྱུར་བ་མེད་པ་ཅིག་བསྡད་པ་རེད། མི་རབས་བརྗེ་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་ད་མི་རབས་གསར་པ་འདི་དེ་ཧ་ལས་པའི་སེམས་ཤུགས། སོ་སོའི་མི་རིགས་ཀྱི་ཞེན་ཁོག་ཧ་ལས་པ་ཞིག་འདུག་ག་ཡང་ང་ཚོ་བོད་མི་རིགས་སོ་སོའི་མི་རིགས་ཀྱི་ཞེན་ཁོག་བྱེད་ཡ་དེ་རྒྱུ་མཚན་ལྡན་པ་ཞིག་རེད་ཤག་སྤྱིར་འཛམ་བུ་གླིང་འདི་སྒང་ལ་དེ་འདྲས་ཀྱི་ད་མི་རིགས་དེ་འདྲ་མང་པོ་ཞིག་ཡོད་རེད། མང་ཆེ་ཡི་གེ་ཡོད་མ་རེད། ལེ་ཏིན་ཨ་མེ་རི་ཀ། ལྷོ་ཨ་མེ་རི་ཀའི་དེ་བ་དང་ཅིག་ད་ག་ནང་བཞིན་ཨ་མེ་རི་ཀ་རང་ནང་ལོགས་ལ་ད་ཅིག་གདོད་མའི་མི་རིགས་དེ་འདྲ་ཡོད་རེད། ཅིག་ལུང་པ་ག་ས་ག་ལ་འདུག་བ། ཡི་གེ་ཡོད་པ་ཧ་ལམ་ཡོད་མ་རེད། ང་ཚོ་བོད་པ་ད་ལོ་སྟོང་ཕྲག་མང་པོ་ཡོད་པའི་མི་རིགས་ཅིག་གི་སོ་སོའི་ཡི་གེ་ཡོད་པ་ཅིག་ཡི་གེ་ཡོད་པ་ཙམ་དུ་མ་ཟད་པའི་བོད་ཡིག་འདི་ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་འཛམ་བུ་གླིང་འདི་སྒང་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ལྟ་གྲུབ་ཡོངས་སུ་རྫོགས་པ་འགྲེལ་བཤད་རྒྱག་ཡ་བོད་ཡིག་རྐྱང་རྐྱང་རེད་ཤག་མ་གཏོགས་རྒྱ་སྐད་རྒྱབ་ཐུབ་མི་འདུག་བ། ལེགས་སྦྱར་སྐད་ནི་ཡོད་མ་རེད་པ་ད། ཅིག་མཁས་དབང་དེ་འདྲ་རེ་ཟུང་རེ་ཟུང་གིས་བེད་སྤྱོད་བྱས་མ་གཏོགས་མི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས། འཛམ་བུ་གླིང་འདི་སྒང་ལ་ཅིག་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་འགྲེལ་བཤད་རྒྱག་ཡ་དེ་བོད་སྐད་ཡག་ཤོས་རེད་ཤག་དེ་དངོས་གནས་གཟི་བརྗིད་རེད་འདུག་ག་ང་རྒྱ་མི་གྲོགས་པོ་མང་པོ་ཞིག་ཡོད་རེད། ངའི་རྩ་ནས་ཅིག་ཆོས་ཞུས་དེ་འདྲ་བྱེད་མཁན་ད་རྒྱ་མི་རྒྱ་རིགས་མང་པོ་ཞིག་ཡོད། རྒྱ་མི་མཁས་པ་དེ་འདྲའི་མང་པོ་འདུག་ད་ངོ་ཤེས་པ་རེད། བྱས་ན་འོ་ད་རྒྱ་ཡིག་ནང་ལ་ཡ་ཅིག་དཔེར་ན་གཞུང་ཅིག་དཔེར་ན་རྩ་བ་ཤེས་རབ་ཀྱི་སོགས་རོ། ཅིག་རྒྱ་ཡིག་ནང་ལ་བོད་ལ་མ་བསྒྱུར་གོང་ལ་རྒྱ་ཡིག་བསྒྱུར་ཚར་རེད། ད་ག་ནང་བཞིན་གྱི་གཞུང་གཞན་དག་རྒྱ་ཡིག་ནང་ལ་ཡོད་བསྡད་པ། འོ་དེ་ཚོ་དང་བོད་ཡིག་ནང་ལ་ཡོད་བསྡད་པ་གཉིས་པོ་འདི། བོད་ཡིག་ནང་གི་འདི་གོ་བདེ་པོ་ཞིག་ཡོད་བསྡད་པ་ཅིག་ད་མི་ཆོས་ཚིག་ར་མ་གོ་ངོས་ཅིག་ནས་ནི་ཤེས་མ་རེད་མ་གཏོགས་གཞན་ཁོ་གོ་ཐུབ་ཡ་ཅིག་རེད་བ། རྒྱ་ཡིག་ནང་གི་ཆོས་ཚིག་མང་པོ་ཅིག་སྔ་མོ་སྔ་མོ་བརྡ་རྙིང་པ་བྱས་བྱས་གོ་གི་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། རྒྱ་རིགས་དངོས་གནས་དྲང་གནས་ཀྱི་ཅིག་གི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་མང་པོ་ཅིག་གིས་བོད་ཡིག་ལ་ཡང་དོ་སྣང་བྱེད་བསྡད་ཡ་དེ་བྱེད་ཀྱི་འདུག་བ། ས་དེ་ང་ཚོ་བོད་མི་རིགས་ཀྱི་དངོས་གནས་དྲང་གནས་སྤོབས་པ་སྐྱེ་ཡ་ཞིག་རེད་ཤག་ང་ཚོ་ཅིག་རྩམ་པ་ཟས་ནས་ས་མཐོ་པོ་ལ་ཡ་ཏུ་བསྡད་བསྡད་མཁན་ཅིག་འཁུམས་བསྡད་མཁན་ཅིག་རྩ་ནས་རེད་མི་འདུག་བ། ལོ་སྟོང་ཕྲག་ད་གཅིག་གཉིས་ཀྱི་རིང་དེ་བོད་ཀྱི་ཡི་གེ་ཞེ་པོ་ཅིག་ད་ཡར་རྒྱས་ཕྱིན། ཨ་ནི་བོད་ཀྱི་ནང་ལ་ད་སངས་རྒྱས་ཀྱི་ཆོས་དཔལ་ནཱ་ལེནྡྲའི་ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་ཅིག་ནཱ་ལེནྡྲའི་མཁས་པའི་ཅིག་རྣམ་དཔྱོད་ཀྱི་དེ་ད་ང་ཚོ་བོད་པ་གཅིག་པོ་གིས་ཟིན་བསྡད་ཤག་མ་གཏོགས་གཞན་སུ་གཅིག་མི་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་བོད་པ་དངོས་གནས་ཅིག་སྤོབས་པ་སྐྱེ་ཡ་ཞིག་རེད་ཤག་བྱས་ཙང་ད་གཞིས་ལུས་རྒྱ་ཆེ་མི་མང་པའི་མི་རབས་གསར་པ་དེ་དེ་སོ་སོའི་མི་རིགས་ཅིག་ཞེན་ཁོག་བྱེད་བསྡད་ཡ། དགའ་ཞེན་བྱེད་བསྡད་ཡ། བྱེད་ཀྱི་ཡོད་རེད་ལ་བྱེད་ཆོག་པ་ཞིག་རེད་ཤག་བྱེད་རིན་ཆོག་པ་ཅིག་ས་དེ་འདྲ་ཡིན་དུས། གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་དེ་ཧ་ལས་པ་ཅིག་གི་ད་སེམས་ཤུགས་ཤིག་བསྡད་པ་རེད། ང་ཚོ་བཙན་བྱོལ་ལ་ཡོད་བསྡད་པ་དེ་ཡི་དེ་གས་ཅིག་དངོས་གནས་ད་བོད་སྤྱི་པའི་དོན་དག་ལ་ཡ་ཅིག་ཚང་མས་སེམས་ཤུགས་ཀྱིས་བོད་སྤྱི་པའི་དོན་དག་མ་བརྗེད་པ་བྱས་བྱས། ཨ་ནི་བོད་པ་ཞིག་ཡིན་བསམ་པའི་འདུ་ཤེས་མ་བྲལ་བའི་ཐོག་ནས་ཅིག་ས་ཆ་ག་པར་ཡོད་པ་ཡིན་ནའི་ཅིག་མཚན་ཤས་མ་འགྲོ་ཡ་ཅིག་བོད་སྤྱི་པའི་ལ་རྒྱ་ལ་མ་གནོད་ཡ་ཅིག་ད་མང་ཆེ་བ་བྱེད་ཀྱི་ཡོད་རེད། ཡང་རེ་ཟུང་རེ་ཟུང་གནས་ཚུལ་ཁག་ཁག་རེད་བ་ད། ཨ་ནི་ར་བཟི་སྨྱོན་པ་རུ་ཆགས་འགྲོ་དུས་ཨ་ནི་ག་ཅི་བ་ཅི་བྱེད་མཁན་ཡོང་གི་འདུག་ག་འདི་འདྲས། ང་ཚོ་བོད་པའི་ནང་ལ་ཡ་ཨ་ནི་གཞན་པའི་གཞན་གྱི་ནང་ལོགས་ལ་ཡ་ཅིག་ཆང་བཏུང་ཡ་ཨ་རག་བཏུང་ཡ་ཨ་ནི་བོད་ལ་དེ་རིང་ཁ་སང་ཏོག་ཙམ་དེ་འདུག་ཉེས་སྐྱོན་འདུག་ཟེར་འདྲས། ཨ་ནི་དེ་འདྲས་ཀྱི་ཐོག་ནས་པའི་ཉི་མ་མ་འཁྱོལ་བྱས་བྱས་ཨ་ནི་མ་ཅང་རྩེ་དེ་ཨ་སོ་རོ་པ་ཅིག་ཨ་ནི་རྒྱན་པོ་འགྱེད་པའི་རྩེད་མོ་ཞེ་པོ་ཞིག་རྩེ་བྱེད་བསྡད་པ་འདྲས་ཏོག་ཙམ་ཡོང་གི་འདུག་ག་ང་ཚོ་དེ་ནས་ཚུར་བཙན་བྱོལ་ཡོང་མཁན་ཚོ་ཡིན་ནའི་དེ་དེ་བཞིན་བྱས་ནས་ད་ཚོ་གཟབ་གཟབ་བྱེད་དགོས་རེད། ཅིག་ང་ཚོ་བོད་པ་ངོ་ཤེས་པའི་ཅིག་རྒྱ་གར་ཡུལ་པ་དེ་འདྲ་དང་ཕྱི་རྒྱལ་གྱི་མི་དེ་འདྲ་གི་ཁ་ཤས་ཀྱིས་ཟེར་གི། དཔེར་ན་ངས་དཔེར་བརྗོད་བརྒྱབ་ན། འདི་ཨམ་བར་ས་སྤུན་ཏོག་ཚོང་མཁན་རྒྱ་གར་ཨ་ད་ཚོང་པ་དེ་འདྲས། དེ་འདྲ་ཟེར་གི་ས། སྔ་མོ་ཡིན་ན་བོད་པ་ཨ་ནི་སྤུན་ཏོག་ཉོ་ག་ཡོང་མཁན་དེ་ཚོའི་གྲས་ལ་དཔེ་བཟང་པོ་ལོན་མཁན་རང་བྱས་བྱས། སྤུན་ཏོག་དེ་བཙོང་། རིན་པ་ཚུར་ལེན་ཡ་དེ་ཨ་ནི་བོད་པ་ཚོ་ཚོང་བརྒྱབ་ནས་སུ་ཇཱ་གི་ཚོང་བརྒྱབ་ནས་ཚོང་ཚུགས་ཚོང་ཤག་ཁོ་རའི་ཁ་ཐུག་ལ་ཡ་ཨ་ནི་བོད་པའི་ལོ་གསར་ཁ་ཐུག་དེ་ད་སོ་སོ་སོའི་གཞིས་ཆགས་འཇོག་བསྡད་ཀྱི་ཡོད་རེད། ཨ་ནི་རིན་འབབ་ལེན་བྱས་རིན་འབབ་དེ་དུས་རྩིས་རྒྱག་ཡ་བྱས། ས་ང་ཚར་གཅིག་ཨོ་རི་ས་ལ་ཕྱིན་པ་ཅིག་ཁ་ཐུག་དེ་ཨོ་རི་སའི་ཁྱིམ་ཚང་གཅིག་ནང་ལོགས་ལ་ཡ་མི་གསར་དར་གཅིག་བསྡད་ཤག་གང་ཡིན་མ་བྱས་པས་ནི་ཁོ་དེ་ཡིན་ས། ཨམ་བར་ས་ལ་ཡ་སུ་ཇཱ་གི་སྤུན་ཏོག་ག་རེ་ལུ་དི་ཡ་ན་རེད། ལུ་དི་ཡ་ན་བྱས་ནས་འོ་ད་གང་ལྟར་ཡིན་ནི་དེ་བྱེད་མཁན་ཡིན་ས། ཚོང་པ་དེ་འདྲ་ཡིན་ས། ཨ་ནི་སྟོན་མཚམས་ལ་ཡ་བོད་པ་ཚོས་དེ་སྤུན་ཏོག་བཙོང་། ཨ་ནི་ལོ་གསར་ཁ་ཐུག་དེ་ཨ་ནི་རིན་འབབ་ཚུར་ལེན་ག་ཡོང་བ་དང་ཆབས་ཅིག་ཨ་ནི་ཁྱིམ་ཚང་འདི་ནང་ལོགས་ལ་ཁོ་ར་སྐུ་མགྲོན་ཅིག་བསྡད་ཡོད་ས། ཟེར་ད་བར་སྐབས་དེ་འདྲའི་རྒྱ་གར་ཚོང་པ་ཅིག་གིས་ད་དེང་སང་དེ་འདྲའི་མི་འདུག་ཟེར། ཨ་ནི་ཁ་བསླུས་རྒྱག་མཁན་དེ་འདྲ་ཡོང་གི་འདུག་ཟེར། བྱས་ཙང་ཁ་ཐུག་ཁ་ཐུག་ཕར་སྤུན་ཏོག་ཕར་སྤྲད་ལམ་སང་ཚུར་དངུལ་ལེན་པ་མ་གཏོགས་དེ་འདྲ་བྱེད་ཀྱི་མེད་ཟེར་ནས་དེ་འདྲ་བཤད་ཤག་བྱས་ཙང་ང་ཚོས་ཏོག་ཙམ་ཅིག་སྤུས་ཀ་རུ་དེ་སྡུག་ཏུ་སྡུག་ཏུ་འགྲོ་གི་ཡོད་པའི་བཟོ་ཞིག་འདུག་ག་ད་འདི་ང་ཚོ་ཚང་མ་ལོག་གི་གཟབ་གཟབ་བྱས་བྱས། ང་ཚོ་བོད་པ་ལ་ཡ། དཔེར་ན་རྒྱ་མི་རིགས་ཀྱི་ནང་ལ་ཡིན་ནའི་བོད་པ་ཟེར་མཁན་དེ་ཏོག་ཙམ་འདྲ་གི་མི་འདུག་དངོས་གནས་དྲང་གནས་ཀྱི་དཔེ་སེམས་པ་བཟང་པོ། དཔེ་དྲང་པོ་དྲང་བཞག་དཔེ་ཉམ་ཆུང་ཡ་རབས་ཞེ་པོ་ཡག་པོ་འདུག་ཟེར་ནས་རྒྱ་མི་ནང་ལ་དེ་འདྲ་བཤད་མཁན་མང་པོ་འདུག་ག་ཟེར་ད་གང་ལྟར་ཅིག་བོད་པའི་མིས་དགའ་པོ་བྱེད་ཡག་གི་ཅིག་བོད་ཀྱི་རྒྱུ་མཚན་གཙོ་བོར་དེ་བོད་པའི་གཤིས་ཀ་ཡག་པོ་བྱས། དྲང་པོ་དྲང་བཞག་སེམས་པ་བཟང་པོ་ཉམ་ཆུང་ཡ་རབས་དེ་འདྲ་བྱེད་བསྡད་ཡག་ཅིག་དེ་ད་ཁོ་རིམ་པས་རིམ་པས་དེ་ཉམས་པ་ཡིན་ན་དེ་དངུལ་སྤྲད་ནས་ཉོ་ཡག་ཡོད་མ་རེད། རྒྱན་ཆ་ཤོར་པོ་ག་ཚོད་ཡོད་པ་ཡིན་ནའི་དཔལ་འབྱོར་ཡར་རྒྱས་ཕྱིན་བྱས་རྒྱན་ཆ་ཤོར་པོ་ག་ཚོད་ཡོད་པ་ཡིན་ནའི་གང་ལྟར་མ་རབས་སྤྱོད་པ་སྤྱད་བསྡད་མཁན་ཕྱིན་པ་ཡིན་ན་མི་མཐོང་བྱེད་ཀྱི་མ་རེད་བ། མི་དགའ་པོ་བྱེད་ཀྱི་མ་རེད་བ། རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོའི་ཅིག་དངོས་གནས་ཅིག་མི་རིགས་ད་གཙོ་བོ་ནང་པའི་ལྟ་གྲུབ་དེ་འདྲའི་གི་ཐོག་ནས་ཆུང་ཆུང་བྱིས་པའི་སྐབས་ནས་བྱས་ནས་གོམས་གཤིས་ལ་འཇགས་བསྡད་པ་ཅིག་གི་ཅིག་འབུ་མ་གསོད་ཟེར་ཡ་སོགས་སྲོག་གཅོད་མ་བྱེད་སྐྱག་རྫུན་མ་ཤོད་ཟེར་ཡ་ཅིག་ཆུང་ཆུང་སྒང་ནས་ང་ཚོ་གོམས་བསྡད་ཡོད་རེད་བ། ས་ད་འདི་ང་ཚོ་ལྷོད་ཡངས་མ་སོང་བ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་དེ་དང་ཆབས་ཅིག་བོད་སྐད་ཤེས་ཡ་དེ། ཁྱེད་རང་ཚོ་ད་སྤུ་གུ་གཞོན་པ་དེ་ཚོ་གྲས་ཀྱིས་ཅིག་བོད་སྐད་ལ་དོ་སྣང་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། ཅིག་ཉིན་རེ་ཉིན་རེའི་འཚོ་བའི་ནང་ལོགས་ལ་ད་བོད་སྐད་ཞེ་དྲག་གི་བེད་སྤྱོད་ཡོད་པ་རེད། ད་ཁོ་ཕན་ཐོགས་ཡག་གི་ཡོད་མ་རེད་དེ། ཅིག་ཕྱོགས་གཅིག་ནས་བོད་མི་རིགས་ཀྱི་ཁོ་མཚོན་བྱེད་གཙོ་བོ་གཅིག་དེ་སོ་སོའི་སྐད་ཡིག་ཆགས་ཀྱི་ཡོད་རེད། ཨེ་ནི། གཉིས་ནས་ཅིག་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་ཅིག་བྱས་པ་ཡིན་ན་གང་ལྟར་བོད་སྐད་མ་ཤེས་པ་ཐབས་མེད་པ་ཅིག་ས་དེ་འདྲ་ཡིན་དུས་དེ་ཁྱེད་རང་ཚོ་སྤུ་གུ་གཞོན་པ་ཚོ་ཅིག་ག་ཚོད་ཐུབ་ཐུབ་ཀྱི་ད་ལྟ་ཡིན་ནའི་ཚང་མས་འབད་རྩོལ་བྱེད་ཀྱི་ཡོད་རེད་ལ། ད་དུང་ཡིན་ནའི་དེ་འབད་རྩོལ་ཡག་པོ་བྱེད། ལྷོད་ཡངས་མ་སོང་བྱེད་རོགས་གྱིས། འདི་གཅིག་བཤད་ཡ་ཡིན། འདི་ནས་ད་ང་ད་ཆབ་སྲིད་ཀྱི་ལས་ཀ་བཞག་བྱས་ང་འགན་ཡོད་མ་རེད། ད་ངས་ཆོས་ཕྱོགས་ཀྱི་ཐོག་ནས་ཅིག་ག་ཚོད་ཐུབ་ཐུབ་བྱེད་བསྡད་ཀྱི་ཡོད། བྱས་ནས་ད་ང་ཚོ་རྒྱ་བོད་ཀྱི་གནས་སྟངས་ལ་ཆ་བཞག་པ་ཡིན་ནའི་ད་གཙོ་བོ་རྒྱ་ནག་རང་གི་ནང་ལོགས་ལ་ཡ་འགྱུར་བ་འགྲོ་དང་འགྲོ་བཞིན་པ་རེད་འདུག་བ། འགྱུར་བ་འགྲོ་ཡ་དེ་རྒྱ་ནག་རང་གི་ཕུགས་རྒྱང་རིང་པོའི་ཁེ་ཕན་ལ་ལྟོས་ནས་ད་ནང་བཞིན་གྱི་འགྲོ་སྟངས་དེ་བྱས་པ་ཡིན་ན་ཕུགས་རྒྱང་རིང་པོའི་ཐོག་ལ་རྒྱ་ནག་རང་ལ་ཡ་གནོད་ཡག་ཅིག་ད་དེ་རིང་ཁ་སང་རྒྱ་ནག་ནང་ལ་རྙོག་དྲ་ཞེ་པོ་ཞིག་འདུག་བ། དབུལ་ཕྱུག་གི་ཁྱད་པར་ཞེ་པོ་ཞིག་ཆགས། ཅིག་ཞིང་པ་ཚོའི་དཀའ་ངལ་ཞེ་པོ་ཞིག་འཕྲད། ཅིག་ཁྲིམས་ཀྱི་དབང་སྒྱུར་དང་ཕྱི་གསལ་ནང་གསལ་དེ་འདྲ་མེད་པ་ཡིན་དུས་ཙང་ནས་དཀའ་ངལ་མང་པོ་ཞེ་པོ་ཞིག་འཕྲད་ཀྱི་འདུག་བ། བྱས་ཙང་འགོ་ཁྲིད་ཚོའི་ནང་ལ་ཡིན་ནའི་ད་བསམ་བློ་གསར་པ་ཞིག་བཏང་དགོས་ཀྱི་ཟེར་ཅིག་དེ་འདྲ་ཅིག་བསམ་བློ་སླེབས་བསྡད་ཡོད་རེད། བྱས་ཙང་འགྱུར་བ་ཏན་ཏན་འགྲོ་གི། སྤྱི་ཡོངས་ཀྱི་ད་རྒྱ་ནག་ནང་ལ་ནང་པ་མང་པོ་ཞེ་པོ་ཞིག་འདུག་ནང་པ་ས་ཡ་400་ལྷག་འདུག་ག 400་ནས་500་བར། གང་ལྟར་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་ནང་པ་མང་ཤོས་ཡོད་པའི་རྒྱལ་ཁབ་དེ་རྒྱ་ནག་ཆགས་བསྡད་ཡོད་རེད། དེ་སྔ་གུང་ཁྲན་ཏང་གིས་དཔེ་ཆོས་རྩ་མེད་བཟོ་ཡག་དང་དཔེ་ནང་པའི་ཆོས་ལ་དཔེ་སྡང་པོ་བྱ་བྱེད་ཡག་གི་ད་ལུང་པ་འདི་ད་དེ་རིང་ཁ་སང་ནང་པ་མང་ཤོས་ཡོད་པའི་རྒྱལ་ཁབ་ཆགས་འདུག་ག་རྒྱ་ནག་གི་དཔེ་ལས་བྱེད་པའི་ནང་ལ་ཡིན་ནའི་རེད། ཅིག་གི་དམག་དཔོན་དེ་འདྲའི་ནང་ལ་ཡིན་ནའི་རེད། གང་ལྟར་མང་པོ་ཅིག་གི་སེམས་ཀྱི་ནང་ནས་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་དང་དགའ་པོ་བྱེད་ཀྱི་འདུག་ག་དེ་འདྲའི་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་བྱེད་མཁན་དང་ཅིག་གི་མོས་པ་བྱེད་མཁན་དེ་གིས་བོད་ཀྱི་ནང་ཆོས་ལ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ཁོ་འགྱུར་བ་ཏན་ཏན་འགྲོ་གི། འགྱུར་བ་ཏན་ཏན་འགྲོ་གི། ཨེ་ནི་ང་རང་ཚོ་ད་ད་ལྟ་བར་དུ་ཅིག་ལོ་ད་60་ལྷག་ང་ཚོ་ད་དཀའ་ངལ་མྱངས་པ་རེད། ཡིན་ནའི་ང་ཚོ་བོད་པ་སེམས་ཤུགས་མ་ཆག་པ་བྱས་བསྡད་པ་རེད། ཨོ་དེ་དང་ཆབས་ཅིག་ང་ཚོས་འཐབ་རྩོད་བྱེད་ཡ་དེ་མཐའ་གཅིག་ཏུ་འཚེ་མེད་ཞི་བའི་ལམ་ལ་བརྟེན་ནས་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ཨོ་བོད་སྐད་ཉམས་པ་མེད་པའི་ཐོག་ནས་ང་ཚོ་ད་འཐབ་རྩོད་དེ་བྱེད་བསྡད་ཀྱི་ཡོད། བདེན་པའི་འཐབ་རྩོད་བྱེད་བསྡད་ཀྱི་ཡོད་རེད། དེ་འཛམ་བུ་གླིང་འདི་སྒང་ལ་ཡ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཡ་ཅིག་དང་བོད་པའི་ཆོས་དང་རིག་གཞུང་དོ་སྣང་བྱེད་མཁན་ཚང་མ་ལོག་གིས་བོད་ཀྱི་དོན་དག་ལ་ཁོ་དོ་སྣང་ཅིག་བྱེད་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཚང་མ་ལོག་སྔར་བཞིན་དུ་སེམས་ཤུགས་མ་ཆག་པ་བྱས་ཨེ་ནི་ཧུར་ཐག་བྱེད་ཨ། ཨེ་ནི་ད་ཡིན། ཁྱེད་རང་ཚོ་ཁ་ཤས་བོད་ཀྱི་བཀའ་ཆོས་ལ་ཡོད་པས། ཁ་ཤས་ཡོད་མེད། ཡོད་པས། རིན་པོ་ཆེ་ག་པར་བསྡད་ཡོད། ག་པར་བསྡད་ཡོད། ང་མཐོང་མ་བྱུང་། ག་སྐྱིད་དུ་འོང་། འོང་ཡ། བྱས་ད་ཡིན། ཨེ་ནི་ཁྱེད་རང་ཚོ་འདི་དགེ་འདུན་པ་མང་པོ་བཞག་འདུག་ཨེ་ནི། ཧུར་ཐག་གནང་དགོས་རེད་ད། ཅིག་ཁྱེད་རང་ཚོ་ལུས་ལ་གྲྭ་ཆས་གོན་ཡོད་བསྡད་པ་འདི་ཡིན་འདི་གིས་ད་ག་ད་བོད་ཀྱི་སངས་རྒྱས་ཀྱི་བསྟན་པའི་ཨེ་ནི་ཁོ་སྤུས་ཀ་དེ་ང་ཚོ་བསྟན་གྱི་ཡོད་རེད། ང་རང་ཚོ་ཡག་པོ་བྱུང་པ་ཡིན་ན་མི་ཚོ་དགའ་པོ་བྱེད་ཀྱི་རེད་པ། ད་གྲྭ་ཆས་གོན་བསྡད་མཁན་གཤིས་ཀ་ལོག་མཁན་བྱུང་པ་ཡིན་ན་ཨོ་ད་གྲྭ་པ་ཚོ་ཆོ་ཡོད་མ་རེད་ད་ཟེར་ནས་བཤད་ཡ་བཟོ་འདྲ་བྱུང་ན་ཡང་ང་ཚོ་ཞབས་འདྲེན་ཞུ་དགོས་རེད་པ། འདི་གཟབ་གཟབ་གནང་ཤོག་ཨ། ཨེ་ནི་ཨ་འདྲ་པོ་དུ་ཚང་མས་མི་ཧུར་ཐག་པ་དང་གནང་ཤག་ཨེ་ནི་ད་དུང་ཧུར་ཐག་གནང་ཤོག་གཟབ་གཟབ་གནང་ཤོག་ཨ། ཨེ་ནི་ད་ཡིན་ཡ། བྱས་བཀྲ་ཤིས་བདེ་ལེགས། ཨེ་འདི་བྱིན་ལྡན་དང་གསོལ་འདེབས་འདི་ཁྱེད་རང་ཚང་མ་ལོག་ལ་མ་ཁྱབ་པ་མེད་པ་ཞིག་གནང་ཤོག་ཨ།